བཀྲ་ཤིས་བདེ་ལེགས། དང་པོ་དེ་ལ་ཡ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བར་དུ་བརྟན་པར་ཤོག་ཅེས་སྨོན་འདུན་དང་བཅས། ད་རིང་དེ་ལ་ཡ་ཊོ་རོན་ཊོ་ང་རང་ཚོ་གི་ད་good news ཅིག་འདུག་ཨ་ནི་good news དེ་རྣམ་པ་ཚོ་ག་རེ་རེད་ཞུ་བ་ཡིན་ན། ད་ལོ་བྱང་ཨ་རི་གི་ས་སྐྱ་སྨོན་ལམ་ཆེན་པོ་རོ། འཛམ་གླིང་ཞི་བདེའི་ཆེད་དུ་སྨོན་ལམ་ཆེན་པོ་འདི་ད་རིང་ཨ་ནི་ཊོ་རོན་ཊོ་ལ་ཚོགས་ཡས་ཀྱི་གཏན་འཁེལ་བ་རེད། ས་སྐྱ་གོང་མ་རིན་པོ་ཆེ་ཁོང་བྱས། དེ་ནས་ས་སྐྱ་ཁྲི་འཛིན་42དང་43པ་རཏྣ་བཛྲ་མཆོག་དང་། ཨ་ནི་ཛྙཱ་ན་བཛྲ་མཆོག་དེ་འདྲས་ཚང་མ་ཆིབས་བསྒྱུར་གནང་ཡས་ཞལ་བཞེས་གནང་བཞག་ཞུ་ཡས་ཡིན། ད་ད་རིང་འདི་ལ་ཡ་བྱང་ཨ་རི་ནས་ཨ་ནི་ཨ་རི་ནས་མངའ་སྡེ་མང་པོ་ཅིག་ནས་ཨ་ནི་མི་སྣ་མང་པོ་ཅིག་ཕེབས་ཀྱི་ཨ་ནི་འདི་འདྲས་ཅིག་བྱས་ཆགས་ཀྱི་ཡོད་རེད། འདི་ང་ཚོ་ཊོ་རོན་ཊོ་གི་ཚོགས་ཁང་ནང་ལ། བོད་པའི་སྤྱི་ཁང་གངས་ཅན་ཆོས་ལྡན་གླིང་གི་ཚོགས་ཁང་ནང་ལ་ཉི་མ་བཞི་རིང་། སྤྱི་ཟླ་དྲུག་པའི་གི་ཏ་རིག་30། ཨ་ནི་སྤྱི་ཟླ་བདུན་པའི་ཏ་རིག་1། 2། 3། ཉི་མ་བཞི་རིང་འདི་ལ་ཡ་ཨ་ནི་ཚུགས་ཀྱི་ཡོད་རེད། ཉི་མ་སྤྱི་ཟླ་དྲུག་པའི་ཏ་རིག་30འདི་གཟའ་པ་སངས་འཁེལ་གྱི་འདུག Mark your calendar. ཏ་རིག་30གཟའ་པ་སངས་འཁེལ་གྱི་འདུག་ཨ་ནི་སྤེན་པ་ཉི་མ་ཟླ་བ་ཉི་མ་བཞི་འདི་ཨ་ནི་སོ་སོ་དུས་ཚོད་འདི་འདི་བྱེད་རོགས་བྱེད་ཞུ་ཡ་ཡིན། སྤྱི་ཟླ་དྲུག་པའི་ཏ་རིག་30ནི་རོ། ད་ངེད་ཀྱི་དེ་ལ་བི་ཌི་ཡོ་འདི་ན་གྲ་རྒྱས་པ་རྒྱས་བཞིན་པ་ཅིག་ཡོད་རེད། རྣམ་པ་ཚོ་ཡིན་གཅིག་མིན་གཅིག་གང་གཟབ་གཟབ་གསན་རོགས་གནང་ཞུ་ཡ་ཡིན་རོ། ཚན་པ་དང་པོ་འདི་སྐར་མ་8ལྷག་ཅིག་ཡོད་རེད། སྐར་མ་8འདི་གི་ནང་ལ་ཨ་ནི་དབང་གི་གོ་རིམ་བྱས་ཨ་རོ། སྐེ་ཇུལ་ལབ་རོ། འདི་ཆ་ཚང་ཅིག་གསལ་གསལ་བ་གསུང་གི་རེད། ཀོ་མི་ཊི་བོར་ཌི་མེམ་བར་དེ་ཚོ་གི་རོ། ད་འདི་གི་རྗེས་ལ་ཚན་པ་གཉིས་པ་འདི་ཨ་ནི་ང་ཚོ་ད་རིང་འདིར་སྐལ་བ་བཟང་བ་ཅིག་ལ་ཡ་ས་སྐྱ་གོང་མ་རིན་པོ་ཆེ་ཁོང་ཡས་ཕེབས་ཡ་རེད་མཉམ་པོ་རོ། དེ་ལ་ཡ་བརྟན་བཞུགས་ཅིག་ཕུལ་ཡས་ཀྱི་ཨ་ནི་འབུལ་ལམ་གྱི་འཆར་གཞི་འཆར་སྣང་འདི་ཚོ་ཆ་ཚང་ཅིག་འདི་ནང་ལ་གསལ་ཞིང་གསལ་བ་བཀོད་ཡོད་རེད། ཚན་པ་གཉིས་པ་འདི་ནང་ལ་བྱེད་དུ་སྐར་མ་8ལྷག་ཅིག 8ལྷག་ཅིག་ཚན་པ་གཉིས་ཡོད་རེད། ཡིན་གཅིག་མིན་གཅིག་ཆ་ཚང་ཅིག་རྣམ་པ་ཚོ་ད་པད་ཁོ་ར་ཌི་ཊེལ་ཡོད་རེད་འདི་ནང་རོ། འདི་གསན་རོགས་གནང་། ངེད་ཀྱི་ལབ་མ་དགོས་པ་བྱས་རོ། ཨ་ནི་ཚང་མ་གསན་རོགས་གནང་ཞུ་ཡས། ཐུགས་རྗེ་གནང་། ཨ་རི་དང་ཁེ་ན་ཌ་གཉིས་ཀྱིས་གཙོས་པའི་འཛམ་གླིང་ས་ཕྱོགས་གང་སར་བཞུགས་པའི་ཆོས་གྲོགས་ཕོ་མོ་ཡོངས་ལ་ཡང་ངས་བྱང་ཨ་རིའི་དཔལ་ས་སྐྱའི་འཛམ་གླིང་ཞི་བདེའི་སྨོན་ལམ་ཆེན་པོའི་རྒྱུན་ལས་ཡོངས་ཀྱི་ཚབ་ཞུས་ཏེ། ཐོག་མ་དེ་འཚམས་འདྲི་ཞུ་བ་དང་ཆབས་ཅིག་འདི་ན་མ་བྱང་ཨ་རིའི་དཔལ་ས་སྐྱའི་འཛམ་གླིང་ཞི་བདེའི་སྨོན་ལམ་ཐེངས་དྲུག་པའི་གསལ་བསྒྲགས་བསྡུས་བསྡུས་ཤིག་ཞུས་ཆོག་པ་ཅིག་ད་ལོ་2023གྱི་སྨོན་ལམ་གྱི་ཚོགས་མགོན་དུ་ཕེབས་རྒྱུའི་ཞལ་བཞེས་ཟབ་མོ་ཐོབ་ཡོད་ཞུ་ཡས་བྱས། འདི་ང་ཚོ་སྨོན་ལམ་ཉིན་གསུམ་དེ་ང་ཚོ་སྨོན་ལམ་གསུང་དུས་ཙམ་མ་ཡིན་པར་ཆོས་ཕྱོགས་ཀྱི་མཛད་རིམ་མང་པོ་ཅིག་ང་ཚོ་གོ་སྒྲིག་ཞུས་ཡོད། དེའི་སྐོར་ཞིབ་ཕྲ་དེ་ང་ཚོ་མཛད་རིམ་དེ་ང་ཚོའི་བོད་དྲུང་བཀྲ་ཤིས་སྟོབས་རྒྱལ་ལགས་ཀྱིས་མར་གསལ་བསྒྲགས་གནང་གི་རེད། ལགས་སོ། ཚང་མ་ལོ་ལ་ཡ་འཚམས་འདྲི་ཞུ་བ་དང་སྦྲགས། ཨ་ནི་སྨོན་ལམ་ཉིན་གསུམ་དང་ཨ་ནི་ཐུགས་རྗེ་ཆེ་ཞུ་གི་མཛད་རིམ་མདོར་བསྡུས་ཅིག་ཨ་ནི་སྙན་སྒྲོན་ཞུ་ཆོག་པ་ཅིག་སྨོན་ལམ་ཉིན་དང་པོ་2023ཟླ་བ་དྲུག་པའི་ཚེས་30 རེས་གཟའ་པ་སངས་སྔ་དྲོ་ཆུ་ཚོད་9པ་ནས་12བར་ལ་ཡ་སྐྱབས་མགོན་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་དང་ཁྲི་འཛིན་42 43 ཨ་ནི་འཁོན་གདུང་སྐུ་འཁོར་དེ་བཞིན་མཁན་བླ་དགེ་འདུན་བཅས་ཨ་ནི་གངས་ལྗོངས་ཆོས་ལྡན་གླིང་གི་མཆོད་ཁང་ནང་ལ་ཡ་བཞུགས་གྲལ་ལ་འཁོད་མཚམས་ལ་ཡ། སྨོན་ལམ་གྱི་མཛད་སྒོ་དབུ་འབྱེད་མཛད་སྒོ་མདོར་བསྡུས་ཅིག་དང་། ཨ་ནི་སྐྱབས་མགོན་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་ནས་ཨ་ནི་འདུས་མང་ཡོངས་ལ་ཡ་སྨོན་ལམ་གྱི་གལ་གནད་དང་སྨོན་ལམ་གསུང་འདོན་གྱི་སྐབས་ལ་ཡ་ཀུན་སློང་འཁྱེར་སྟངས་ཀྱི་ཐོག་ལ་ཡ་བཀའ་སློབ་བཀའ་དྲིན་བསྐྱངས་མཚམས་ནས་ཨ་ནི་སྨོན་ལམ་གསུང་འདོན་གནང་ཡས་འདུག་ཟེར། ཕྱག་ཚོད་12ནས་2པའི་བར་ལ་ཡ་ཨ་ནི་ཉིན་གུང་གསོལ་ཚིགས་ཀྱི་བར་གསེང་། ཕྱག་ཚོད་2པ་ནས་5པའི་བར་ལ་ཡ་སྐྱབས་མགོན་གོང་མ་ཁྲི་འཛིན་42པ་རཏྣ་བཛྲ་རིན་པོ་ཆེ་མཆོག་ནས་ཡ་ཆོས་འབྲེལ་མདོར་བསྡུས་བཀའ་དྲིན་བསྐྱངས་རྗེས་ཨ་ནི་སྨོན་ལམ་མུ་མཐུད་ལ་ཡ་གསུང་འདོན་གནང་ཡས། ཕྱག་ཚོད་5པ་ནས་6པའི་བར་ལ་ཡ་འཁོན་གདུང་ཨ་བྷི་ཀིརྟི་རིན་པོ་ཆེ་མཆོག་ནས་ཡ་ན་གཞོན་ཁག་ཅིག་ རྗེས་ལ་ཡང་ནང་ཆོས་ཀྱི་ངོ་སྤྲོད་དང་དྲི་བ་དྲིས་ལན་གྱི་འདུག་སེ་གླེང་མོལ་ཅིག་འདུག་སེ་གོ་སྒྲིག་ཞུས་ཡོད། སྨོན་ལམ་ཉིན་གཉིས་པ་འདི་རེས་གཟའ་སྤེན་པ་སྔ་དྲོ་ཆུ་ཚོད་9་པ་ནས་12་བར་ལ་ཡང་སྐྱབས་མགོན་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་གཙོས་འཁོན་གདུང་སྐུ་འཁོར་དང་མཁན་བླ་དགེ་འདུན་དབུ་བཞུགས་ཀྱི་ཐོག་ནས་ཡང་སྨོན་ལམ་མུ་མཐུད་ནས་ཡང་གསུང་འདོན་གནང་ཡས། ཕྱག་ཚོད་12་ནས་2་པའི་བར་ལ་ཡང་ཨ་ནི་ཉིན་གུང་གསོལ་ཚིགས་ཀྱི་བར་གསེང་། ཨ་ནི་ཕྱག་ཚོད་2་པ་ནས་5་པའི་བར་ལ་ཡང་སྐྱབས་མགོན་གོང་མ་ཁྲི་འཛིན་ཞེ་གསུམ་པ་མཆོག་ནས་ཡང་ཆོས་འབྲེལ་མདོར་བསྡུས་ཅིག་དང་ཨ་ནི་སྨོན་ལམ་མུ་མཐུད་ནས་ཡང་གནང་ཡས་འདུག་སེ་ཡིན། འདི་ནས་ཕྱག་ཚོད་5་པ་ནས་6་པའི་བར་ལ་ཡང་འཁོན་གདུང་ཨ་སངྒ་རིན་པོ་ཆེ་མཆོག་ནས་ཡང་ན་གཞོན་ཁག་ཅིག་ལ་ཡང་ནང་ཆོས་ངོ་སྤྲོད་དང་དྲི་བ་དྲིས་ལན་གྱི་གླེང་མོལ་འདི་འདྲ་ཅིག་གོ་སྒྲིག་ཞུས་ཡོད། དེ་ནས་སྨོན་ལམ་ཉིན་གསུམ་པ་འདི་2023་ཟླ་བ་7་པའི་ཚེས་2་རེས་གཟའ་ཉི་མ་སྔ་དྲོ་ཆུ་ཚོད་9་པ་ནས་12་བར་ལ་ཡང་ཨ་ནི་སྐྱབས་མགོན་གོང་མ་ཁྲི་འཛིན་ཞེ་གཉིས་པ་དང་ཞེ་གསུམ་པ་གཙོ་བོའི་འཁོན་གདུང་སྐུ་འཁོར་མཁན་བླ་དགེ་འདུན་དབུ་བཞུགས་ཀྱི་ཐོག་ལ་ཡང་སྨོན་ལམ་གསུང་འདོན་གནང་ཡས། ཨ་ནི་ཕྱག་ཚོད་12་ནས་2་པའི་བར་ལ་ཡང་ཉིན་གུང་གསོལ་ཚིགས་ཀྱི་བར་གསེང་། ཨ་ནི་ཆུ་ཚོད་2་པ་ནས་5་པའི་བར་ལ་ཡང་སྐྱབས་མགོན་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་ནས་འདུས་མང་ཡོངས་ལ་ཡང་ཚེ་དབང་ལོ་བརྒྱ་མ་དང་ཨ་ནི་བཀའ་བསྒོ། དེ་བཞིན་ཨ་ནི་མང་ཚོགས་ལ་ཡང་བླང་དོར་བཀའ་སློབ་ཨ་ནི་བཀའ་དྲིན་སྩལ་གནང་གི་རྗེས་ལ་ཡང་ཨ་ནི་སྨོན་ལམ་མཇུག་བསྡོམས་ཀྱི་མཛད་སྒོ་མདོར་བསྡུས་ཤིག་དང་ཨ་ནི་སྐྱབས་མགོན་གོང་མ་ཁྲི་འཛིན་རྡོ་རྗེ་འཆང་ཆེན་པོ་མཆོག་ནས་ཡང་ཨ་ནི་མང་ཚོགས་ལ་ཡང་མཇལ་ཁ་སྩལ་གནང་བྱེད་ཡ་འདུག་སེ་ཡིན། ཨ་ནི་སྨོན་ལམ་ཉིན་བཞི་པ་འདི་རེས་གཟའ་ཟླ་བ་ཕྱག་ཚོད་9་པ་ནས་12་ཀྱི་བར་ལ་ཡང་སྐྱབས་མགོན་གོང་མ་ཁྲི་འཛིན་ཞེ་གཉིས་པ་དང་ཞེ་གསུམ་པ་གཙོ་བོ་བྱས་པའི་འཁོན་གདུང་སྐུ་འཁོར་དང་མཁན་བླ་སྤྲུལ་དགེ་བཤེས་གྲྭ་བཙུན་སྔགས་གསུམ་བཅས་ནས་ཡང་ལྷན་འཛོམས་ཐོག་ནས་ཡང་སྒྲོལ་དཀར་ཡིད་བཞིན་འཁོར་ལོའི་གི་སྒོ་ནས་བརྟན་བཞུགས་ཀྱི་སྒྲུབ་ཞག་དང་། དེའི་རྗེས་ལ་ཡང་ས་གནས་བོད་རིགས་སྤྱི་མཐུན་ཚོགས་པ་དང་བྱང་ཨ་རིའི་སྨོན་ལམ་གྱི་སྣེ་ཁྲིད་ཀྱི་ཐོག་ནས་ཡང་ས་གནས་ཆོས་ཚོགས་ཁག་དང་ཚོགས་སྐྱིད་ཁག་ནས་རིགས་བརྒྱའི་ཁྱབ་བདག་འཁོར་ལོའི་མགོན་པོ་སྐྱབས་མགོན་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་ལ་ཡང་བརྟན་བཞུགས་རྒྱས་པ་ཅིག་འདེགས་འབུལ་ཞུ་ཡས་འདུག་སེ་ཡིན། ཕྱག་ཚོད་དང་པོའི་ཐོག་ལ་ཡང་ཉིན་གུང་གི་གསོལ་ཚིགས་དེ་བྱས། ཕྱི་དྲོ་ཆུ་ཚོད་6་པ་ནས་ཆུ་ཚོད་9་པའི་བར་ལ་ཡང་སྐྱབས་མགོན་གོང་མ་ཁྲི་ཆེན་གཙོ་བོ་བྱས་པའི་ཁྲི་འཛིན་ཞེ་གཉིས་དང་ཞེ་གསུམ་འཁོན་གདུང་སྐུ་འཁོར་དང་དེ་བཞིན་བསྟན་བདག་བླ་ཆེན་རྣམས་དང་སྦྱིན་བདག་ཁག་དང་དང་བླངས་བཅས་ལ་ཡང་ཐུགས་རྗེ་ཆེ་ཞུ་གི་གསོལ་སྟོན་བཅས་འདུག་སེ་ནས་ཡང་གོ་སྒྲིག་ཡོད། ཨ་ནི་ཉིན་བཞི་གི་མཛད་རིམ་མདོར་བསྡུས་ཅིག་འདུག་སེ་ཡིན། ད་ང་ཚོའི་འདི་ཉིན་བཞི་གི་མཛད་རིམ་འདི་དང་འབྲེལ་བའི་ཐོག་ནས་ཡང་ཚོགས་འདུའི་རྒྱུན་ལས་ཀྱི་ཚོགས་འདུའི་ནང་ལོགས་ལ་ཡང་དངུལ་རྩིས་ཆ་རྩིས་ཅིག་འདུག་སེ་ཞུས་ཡོད། སོང་ཙང་འདི་ང་ཚོའི་ད་ལྟ་ཨ་ནི་རྩིས་པ་བྱམས་པ་ལྷ་མཆོག་ལགས་ནས་ཡང་རྣམ་པ་ཚོ་ལ་འགྲེལ་བརྗོད་གནང་ཡ་རེད་ཟེར་ཞུ་གི་ཡོད། ཐུགས་རྗེ་གནང་། ལགས་སོ། ད་སྨོན་ལམ་ཉི་མ་གསུམ་དང་ཨ་ནི་ཉི་མ་མཐའ་མ་དེ་ལ་Gratitude Dinner གི་ཆེད་དུ་དངུལ་རྩིས་ཆ་རྩིས་དེ་ང་ཚོའི་གི་ཨ་ནི་འབུམ་གཅིག་དང་ཁྲི་ལྔ་ཙམ་གྱི་ཨ་ནི་འཆར་གཞི་ཞིག་ཡོད། འདི་ནང་ལོགས་ནས་ཨ་ནི་འགྲོ་སོང་གཙོ་བོ་དེ་ཨ་ནི་ཉི་མ་བཞི་རིང་ག་ལ་ཚོགས་ཁང་གི་གཡར་གླ་བྱས། དེ་ནས་གདུང་སྲས་སྐུ་འཁོར་གཙོས་པའི་གི་ཕྱོགས་མཐའ་ཁག་ནས་དགེ་འདུན་རྣམ་པ་གི་བཞུགས་སའི་མགྲོན་ཁང་གཡར་གླ་ལ་འགྲོ་གྲོན་བྱས། དེ་ནས་ཨ་ནི་དགེ་འདུན་པ་རྣམ་པ་ཚོ་ལ་ཉིན་གསུམ་རིང་གི་སྐུ་འགྱེད་བྱས། ད་ནང་བཞིན་དགེ་འདུན་པ་རྣམ་པ་ཚོ་ལ་ཞོགས་ཇ་དང་ཉིན་གུང་ཞལ་ལག་དང་ཨ་ནི་མི་མང་རྣམ་པ་ཚོ་ལ་ཉིན་གུང་ཞལ་ལག་ཆེད་དུ་འགྲོ་གྲོན་བྱས། ད་ནང་བཞིན་ཇེ་མི་སན་ནས་ཚོགས་ཁང་བར་དུ་བྱས། ཚོགས་ཁང་ནས་ཇེ་མི་སན་ཕྱོགས་གཉིས་ཀ་གི་ཆེད་དུ་བྷས་གཡར་གླ་བྱས། དེ་ནས་པར་སྐྲུན་ཆེད་དུ་འགྲོ་གྲོན་བྱས། དེ་ནས་ཨ་ནི་sound system ཆེད་དུ་འགྲོ་གྲོན་བྱས། དེ་ནས་ཨ་ནི་འགྲེམས་སྟོན་exhibition ཆེད་དུ་འགྲོ་གྲོན་བྱས། ད་ནང་བཞིན་videography དེ་དང་ཐད་གཏོང་གི་འགྲོ་གྲོན་བྱས། ད་ནང་བཞིན་security འགྲོ་གྲོན་བྱས། ད་ནང་བཞིན་དང་བླངས་རྣམ་པ་ཚོ་ལ་ཐུགས་རྗེ་ལེགས་འབུལ་གྱི་ཕྱག་རྟགས་ཆེད་དུ་འགྲོ་གྲོན་འདུག་སེ་ནས་ཨ་ནི་ཁྱོན་བསྡོམས་ཨ་ནི་དངུལ་རྩིས་ཆ་རྩིས་དེ་ནི་འབུམ་གཅིག་དང་ཁྲི་ལྔ་ཙམ་ཡིན། ད་ལྟ་ང་ཚོའི་བིག་ཀྲུང་བཀྲ་ཤིས་སྟོབས་རྒྱལ་ལགས་ཀྱིས་གསུངས་པའི་སྨོན་ལམ་ཉིན་གསུམ་གྱི་མཛད་རིམ་རེད། ད་ག་ནང་བཞིན་པའི་རྩིས་པ་བྱམས་པ་ལྷ་མཆོག་ལགས་ཀྱིས་གསུངས་པའི་སྨོན་ལམ་གྱི་སྔོན་འགྲོའི་འཆར་གཞི་དེ་ཚོ་ཞིབ་ཕྲ་གཟིགས་འདོད་པ་ཡིན་ན། ཨ་ནི་ང་ཚོ་གཅིག་གི་North America ས་སྐྱ་སྨོན་ལམ.org ཟེར་དྲ་ཚིགས་ཐོག་ལ་གཟིགས་འདོད་ཡོད། ད་སྤྱིར་བཏང་ཉིན་གསུམ་གྱི་ཞལ་ལག་རེད། ད་ག་ནང་བཞིན་པའི་ཉིན་མཐའ་མའི་གསུང་ཆོས་རེད། དེ་ཚོ་ཆ་ཚང་ལ་ཡ་སྐྱབས་མགོན་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་ལྟར་དུ་ཨ་ནི་གཅིག་གི་ང་ཚོས་རིན་མེད་ཐོག་ནས་ཨ་ནི་གོ་སྒྲིག་ཞུ་གི་ཡོད། རེད་དེ། ད་ང་ཚོ་གཅིག་གི་ལས་དོན་དུ་ཆ་ཚང་ཚགས་ཚུད་དང་ཞིབ་ཕྲ་ཡག་པོ་ཡོང་ཡ་དེ་ས་གནས་མི་མང་ལ་ཡ་རག་ལས་ཡོད་དུས་ཙམ་པ་རྣམ་པ་ཚོ་དེ་དང་བླངས་ཞབས་ཞུ་གནང་ཡ་རེད། ད་ག་ནང་བཞིན་པའི་དཔལ་འབྱོར་རྒྱབ་སྐྱོར་གནང་ཡ་གནང་གི་རེད་ལ་ཡ་ང་ཚོ་མུ་མཐུད་ནས་གནང་རོགས་གནང་ཞུ་ཡ་ཡིན། ད་སྤྱིར་བཏང་ཞིབ་ཅིག་ཕྲ་བ་སྨོན་ལམ་སྒང་ལ་ཡ་ཉིན་གུང་གི་ཞལ་ལག་རེད། ད་ག་ཚོ་རྒྱབ་སྐྱོར་གནང་གི་ཡོད་ན་ཞིབ་ཕྲ་དེ་ང་ཚོའི་དྲ་རྒྱའི་ཐོག་ལ་ཡ་བཀོད་ཡོད། རྣམ་པ་ཚོས་དྲ་རྒྱའི་ཐོག་ལ་དང་བླངས་གནང་གི་ཡོད་ན་དང་བླངས་ཀྱི་ཕོམ་ཤོག་རྒྱག་ཙང་ང་ཚོ་གནང་ཡ་གཅིག་དང་སྦྱིན་བདག་གནང་གི་ཡོད་ན་ང་ཚོ་ལ་ཡང་འབྲེལ་བ་གནང་རོགས་ཞུ་ཡིན། ཨ་ནི་ཐུགས་རྗེ་གནང་། ཐུགས་རྗེ་གནང་། ས་སྟེང་ཡོངས་རྫོགས་ཀྱི་མངའ་བདག་གོང་ས་ལྷ་མིའི་རྣམ་འདྲེན་སྐྱབས་མགོན་རྒྱལ་བའི་དབང་པོ་མཆོག་གི་བཀོད་པ་མཐོང་གྲོལ་རིན་པོ་ཆེ་ལ་ཡ་དགོས་སུ་གེགས་ཆག་སྔོན་དུ་བཏང་པའི་ཐོག་ནས་ཨ་ནི་འདི་གར་གངས་སྐྱིད་ཆོས་ལྡན་གླིང་གི་ཆོས་ཁང་བརྒྱུད་ནས་ཨ་ནི་ཆོས་ཕྱོགས་ཀྱི་འགན་འཛིན་ངོས་ནས་རྣམ་པ་ཚོ་ལ་ཡ་ཆོས་ཕྱོགས་ཀྱི་བྱེད་སྒོ་གསལ་བསྒྲགས་གལ་ཆེན་པོ་ཅིག་ཞུ་ཡ་ཡོད། ཨ་ནི་དེའི་ནང་ལོགས་ལ་ཡ་ད་ང་ཚོ་ས་སྐྱ་གོང་མ་ཁྲི་ཆེན་རྡོ་རྗེ་འཆང་ལ་ཡ་བརྟན་བཞུགས་དུས་སུ་ད་ཕུལ་ཡག་གི་གཏན་འཁེལ་བ་རེད། དེ་ཡང་ང་ཚོ་གི་གངས་སྐྱིད་ཆོས་ལྡན་གླིང་ད་མི་མང་གི་ཚབ་བྱས་ནི་རེད། ཨ་ནི་ད་ག་ནང་བཞིན་གྱི་བྱང་ཨ་རིའི་ས་སྐྱ་ཨ་ནི་གི་སྨོན་ལམ་ཚོགས་ཆུང་ངོས་ནས་རེད། མཉམ་དུ་ལ་ཡ་དུས་སུ་བརྟན་བཞུགས་ཀྱི་ཕུལ་ཡག་གཏན་འཁེལ་བ་ཡིན། དེའི་གི་ནང་ལོགས་ལ་ཡ་ད་ང་རང་ཚོ་ཨོན་ཊ་རི་ཡོ་ཊོ་རོན་ཊོ་གནས་བཞུགས་ཀྱི་ཨ་ནི་སྐྱ་བོའི་དགེ་འདུན་གྱི་སྡེ་དང་ད་ག་ནང་བཞིན་གྱི་ཆོས་བརྒྱུད་རིས་སུ་མ་ཆད་པའི་ཆོས་ཚོགས་ཁག་དང་ད་ག་ནང་བཞིན་གྱི་ཨ་ནི་བོད་པ་ད་ང་ཚོ་སྐྱིད་སྡུག་ཁག་དང་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་སྐྱིད་སྡུག་ཁག་ད་ཚོགས་པ་ཁག་དང་ཚང་མ་ལོ་ལ་ཡ་ང་ཚོ་དེ་རེ་སྐུལ་ཞུ་ཡ་དེ་ལ་ཡ་ཨ་ནི་བརྟན་བཞུགས་དེ་གལ་ཆེན་པོ་སོང་ཙང་ནི་དེ་ལ་ཡ་མཉམ་ཞུགས་གནང་རོགས་གྱིས་ཞུ་ཡ་གཅིག་དང་། ཨ་ནི་བརྟན་བཞུགས་དེ་ད་ཤིན་ཏུ་ནས་ཀྱང་གལ་ཆེན་པོ་ཆགས་བསྡད་ཡོད་རེད། ང་ཚོ་ད་གོང་ས་ལྷ་མིའི་རྣམ་འདྲེན་སྐྱབས་མགོན་རྒྱལ་བའི་དབང་པོ་མཆོག་གིས་འོ་གཅིག་གི་ད་ལྟ་བར་དུ་བོད་བསྟན་སྲིད་ལ་ཡ་ཨ་ནི་ཅིག་ཐུགས་ཁུར་བཞེས་བྱས་ནས་དུས་སུ་ད་མཛད་འཕྲིན་མང་པོ་ཅིག་བསྐྱངས་ཡོད་རེད། དེ་དང་མཉམ་དུ་ལ་ཡ་ས་སྐྱ་གོང་མ་ཁྲི་ཆེན་རྡོ་རྗེ་འཆང་གིས་ཡིན་ན་ཡང་ད་མཛད་འཕྲིན་བསྐྱངས་བྱས་ནས་དབུ་བ་དཔུང་སྡེ་གནང་བཞག་ཡས་ཀྱི་དུས་སུ་བླ་ཆེན་ཆགས་བསྡད་ཡོད་རེད། བྱས་ཙང་ཅིག་ང་རང་ཚོ་གི་མི་མང་གི་ཐུགས་རྗེ་ལེགས་གསོལ་ཚབ་བྱས་བྱས་ནས་བརྟན་བཞུགས་ཀྱི་དུས་སུ་ཕུལ་ཡག་གི་གཏན་འཁེལ་བ་རེད། དེ་རེད། བྱས་ཙང་དེ་ལ་ཡ་རྣམ་པ་ཚོ་ཨ་ནི་ཅིག་གང་ཐུབ་ཐུབ་ཀྱིས་མཉམ་ཞུགས་བྱེད་ཐུབ་ཡག་དང་། ང་རང་ཚོ་གཙོ་བོ་ད་བསོད་ནམས་ཀྱི་ཚོགས་བསགས་ཡག་ཨ་ནི་ང་ཚོ་ད་སྐྱེས་ཆེན་དམ་པ་དེ་དག་རྣམས་སྐུ་ཚེ་ཞབས་པད་བརྟན་ཡག་སྨོན་ལམ་རྒྱག་ཡག་དེ་གའི་ཐོག་ལ་ཡང་ང་ཚོ་ཚང་མས་ཀྱི་མི་མང་ཚང་མས་ཀྱི་ཐུགས་བསམ་བཞེས་དགོས་ཡག་དང་། མི་མང་ཚང་མས་ཀྱི་ཕར་ཚུར་ཨ་ནི་ཅིག་གསལ་བསྒྲགས་དེ་གའི་དེ་མ་གོ་མ་ཐོས་མེད་པར་ལན་སྐྱེལ་དགོས་ཡག་དང་དེ་ཚོ་གལ་ཆེན་པོ་ཡིན་ཞུ་བ་ཡིན། ཨོ་ད་ལྟ་གོང་དུ་གངས་ལྗོངས་ཆོས་ལྡན་གླིང་གི་ཆོས་རིག་འགན་འཛིན་དགེ་བཤེས་བྱམས་པ་ལགས་ཀྱིས་བཀའ་གནང་བ་ནང་བཞིན་རེད། སྤྱིར་བཏང་དཔལ་ས་སྐྱའི་སྐྱབས་མགོན་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་ས་གནས་ག་པར་ཆིབས་བསྒྱུར་བསྐྱངས་པ་ཡིན་ན་ཡང་ཁོང་ལ་མཇལ་ཁ་ཞུ་མཁན་རེད། ད་ག་ནང་བཞིན་ཁོང་ལ་དད་པ་དང་ཡིད་ཆེས་ཞུ་མཁན་དེ་ལ་ཡང་ཆོས་ལུགས་ཀྱི་ཁྱད་པར་ཡོད་མ་རེད། ཆོལ་ཁའི་ཁྱད་པར་ཡོད་མ་རེད། ཕོ་མོ་དང་ལོ་ན་རྒན་གཞོན་ཁྱད་པར་མེད་པ་ཆ་ཚང་གིས་དད་པ་ཞུ་གི་ཡོད་རེད། དད་པ་ཞུ་ཡས་དེ་ཡང་རྒྱུ་མཚན་མང་པོ་ཞིག་ལ་དད་པ་ཞུ་གི་ཡོད་དྲན་གྱི་འདུག་གཅིག་དེ་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་ག་དུས་བཀའ་སློབ་གནང་པ་ཡིན་ན་ཡང་ཨ་ནི་གཅིག་གིས་བོད་གངས་ཅན་ལྗོངས་ཀྱི་ཆོས་བརྒྱུད་ཚང་མ་ལ་ཡང་བླ་མའི་བརྒྱུད་པ་མ་གཏོགས་ཁྱད་པར་མེད་པ་ཆ་ཚང་གཅིག་པ་ཡིན་པའི་བཀའ་སློབ་ལམ་སྟོན་དང་། ད་ག་ནང་བཞིན་པའི་ཆོལ་ཁ་འདྲ་བ་ཡིན་ན་ཆོལ་ཁ་ཚང་མ་མཉམ་དུ་ཐུན་མོང་དུ་དགོངས་པ་གཅིག་མཐུན་ཡོང་དགོས་པའི་བཀའ་སློབ་ལམ་སྟོན་གནང་བ་ཙམ་མ་ཟད། ཁོ་རང་རང་གི་ཕྱག་ལས་བསྐྱངས་ཀྱང་དེ་གནང་གི་ཡོད་རེད། ལྷག་དོན་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསང་གསུམ་གྱི་མཛད་པ་དེ་ཨ་ནི་ད་ལྟ་འཛམ་གླིང་ལ་ཡང་ཁྱབ་སྤེལ་དང་དར་རྒྱས་གཏོང་ཡ་ལ་ཡང་དམིགས་བསལ་གྱི་ཨ་ནི་དེ་ལ་ཡང་མཛད་རྗེས་དང་ཞབས་ཕྱི་བཞག་གནང་ཡོད་རེད། ཨ་ནི་དེ་ཙམ་མ་ཟད་ཀྱི་ད་ལྟ་ཨ་ནི་གཅིག་གི་ས་སྐྱ་གོང་མ་འདྲ་པོ་ཆ་བཞག་ན་དགུང་ལོ་16་17་ནས་ཀྱི་ད་ལྟ་དགུང་ལོ་80་མ་ཟིན་བར་དུ་ད་ལྟ་བོད་ཀྱི་བསྟན་སྲིད་ལ་ཡང་ཉམས་པ་སླར་གསོ་དང་མི་ཉམས་གོང་འཕེལ་ལ་ཡང་ཕྱག་ལས་ཤུགས་ཆེན་པོ་ཞེ་པོ་བསྐྱོན་ཡོང་དུས་ཙམ་པ་ད་ཁོང་གི་བཀའ་དྲིན་རྗེས་དྲན་ཞིག་དེ་ཞེ་པོ་ཅིག་གནད་འགག་ཆེན་པོ་བཞག་གི་ཡོད་རེད། ལྷག་དོན་དུ་ཨ་ནི་གཅིག་གི་ས་སྐྱ་གོང་མ་རིན་པོ་ཆེ་ཙམ་མ་ཟད་ཀྱི་ང་ཚོ་ཆོས་བརྒྱུད་རིས་སུ་མ་ཆད་པའི་བླ་ཆེན་དེ་ཚོ་སྐུ་ཚེ་ཞབས་པད་བརྟན་ཡས་དེ་ང་ཚོ་བོད་གངས་ཅན་ལྗོངས་ཀྱི་ཆོས་རེད། རིག་གཞུང་རེད། ལེགས་བྱང་རེད། དེ་ཚོ་ཉམས་པ་སླར་གསོ་དང་མི་ཉམས་གོང་འཕེལ་འགྲོ་ཡ་ལ་ཡང་ཨ་ནི་ཕན་ཐོགས་ཆེན་པོ་རེད་དྲན་གྱི་འདུག་ད་ག་ནང་བཞིན་པའི་ད་ལྟ་སྐྱབས་མགོན་ས་སྐྱ་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་ལ་ཡང་བརྟན་བཞུགས་ཕུལ་བ་ཡིན་ན། དེའི་བརྒྱུད་ནས་ང་ཚོའི་རྒྱུད་ལ་ཡང་བསོད་ནམས་རླབས་པོ་ཆེ་བསགས་ཡག་གི་གོ་སྐབས་ཡིན་དུས་ཙམ་པ་ད་རེས་བརྟན་བཞུགས་དེ་སྤྱིར་བཏང་ཨ་ནི་དགེ་བཤེས་ལགས་བཀའ་གནང་བ་ནང་བཞིན་གྱི་གནད་འགག་ཆེན་པོ་བཞག་གི་ཡོད་ཅེས་ཞུ་ཡ་ཡིན། དེ་དང་ཆབས་ཅིག་ཏུ་ང་ཚོ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད། བརྟན་བཞུགས་དེ་སྐྱབས་རྗེ་གོང་མ་རིན་པོ་ཆེ་དུས་སུ་ད་དགུང་ལོ་མཐོ་རུ་མཐོ་རུ་འགྲོ་གི་ཡོད་རེད། བྱས་ཙང་གི་དེ་དང་སྟབས་བསྟུན་ནས་བྱང་ཨ་རིའི་སྨོན་ལམ་ཚོགས་ཆུང་ངོས་ནས་དེ་ལ་ཡ་ད་ས་སྐྱ་ཨ་ནི་བླ་ཆེན་ཡོངས་རྫོགས་དུས་སུ་ཆིབས་བསྒྱུར་བསྐྱངས་བྱས་ནས་ང་ཚོ་སྨོན་ལམ་དང་། ཨ་ནི་དེ་དང་སྟབས་བསྟུན་ནས་དེ་རིང་དེ་ཞལ་བཞེས་བཟང་པོ་ཐོབ་པ་དེ་ཞེ་དྲག་གི་སྐལ་བ་བཟང་པོ་ཅིག་དང་། ང་རང་ཚོ་ས་གནས་དེ་གི་མི་མང་ཚང་མ་ལ་ཡ་བསོད་ནམས་བསགས་ཡག་གི་གོ་སྐབས་གལ་ཆེན་པོ་ཅིག་མཐོང་གི་ཡོད་རེད། བྱས་ཙང་ཡང་ཅིག་ང་ཚོ་དེ་རྒྱུན་ལས་ཚོ་རེད། ཨ་ནི་ད་ག་ནང་བཞིན་གྱི་ཀྲོ་རོན་ཊོ་གནས་སྡོད་ཀྱི་ཨ་ནི་ས་སྐྱ་ཨ་ནི་ཅིག་གི་ཆོས་འཁོར་གླིང་ ཨ་ནི་ཅིག་མི་མང་ཚོ་རེད། ཚང་མས་ཀྱི་ཐོག་ལ་ཡ་འདུག་སེ་ད་གསོལ་བ་བཏབ་པ་རེད། བཏབ་པ་ནང་བཞིན་གྱི་ཞལ་བཞེས་ཐོབ་པ་དེ་ཞེ་དྲག་གི་གོ་སྐབས་དང་སྐལ་བ་བཟང་པོ་ཅིག་ཡིན་དྲན་གྱི་ཡོད། བྱས་ཙང་ཅིག་དེ་གཞིར་བཟུང་གིས་ང་རང་ཚོ་ས་གནས་དེའི་གནས་ཡུལ་གྱི་སྐྱབས་ཡུལ་དགེ་འདུན་གྱི་སྡེ་དང་ད་ག་ནང་བཞིན་གྱི་ཆོས་ཚོགས། ཅིག་ཆོས་ལུགས་རིས་སུ་མ་ཆད་པའི་ཆོས་ཚོགས་ཁག་དང་། ད་ག་ནང་བཞིན་གྱི་ཅིག་ང་ཚོའི་ས་གནས་དེ་གི་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་སྐྱིད་སྡུག་ཁག་ཚོགས་པ་ཁག་ཚང་མ་ལོ་ལ་ཡ་མཉམ་ཞུགས་གནང་རོགས་གྱིས་ཞུས་ནས་ང་རང་ཚོ་གི་གསོལ་འདེབས་དང་རེ་སྐུལ་ཤུགས་ཆེན་པོ་ཅིག་ཞུ་གི་ཡོད། ད་རེས་དེ་ད་ང་རང་ཚོ་གོ་སྐབས་དང་ཅིག་ད་ག་ནང་བཞིན་གྱི་བསོད་ནམས་བསགས་ཡ་གི་ཅིག་འཆར་གཞི་གོ་སྐབས་ལེན་ཡ་དེ་གལ་ཆེན་པོ་ཅིག་མཐོང་གི་ཡོད་རེད། བྱས་ཙང་ཅིག་ང་རང་ཚོ་གི་ད་རེས་དེ་མ་གཏོགས་ཡང་ཡང་ནས་ཡང་དུ་དེ་འདྲའི་གི་ད་གོ་སྐབས་བཞག་ཡ་ཤིན་ཏུ་ནས་ཀྱང་དཀོན་པོ་རེད། བྱས་ཙང་ཅིག་རིན་པོ་ཆེ་ཆ་བཞག་པ་ཡིན་ན་དགུང་ལོ་མཐོ་རུ་མཐོ་རུ་འགྲོ་གི་ཡོད་རེད། ཅིག་ས་གནས་དེ་ལ་ཡ་ཆིབས་བསྒྱུར་བསྐྱང་ཡ་དེ་ཅིག་ད་དཀའ་ལས་ཁག་རུ་ཁག་རུ་འགྲོ་གི་ཡོད་རེད། བྱས་ཙང་ཅིག་ད་རེས་དེ་གི་གོ་སྐབས་དེ་རྣམ་པ་ཚོ་བཟུང་བྱས་ནས་ཨ་ནི་ཆ་ཤས་ལེན་གནང་རོགས་གནང་ཞུ་ཡ་གི་ངས་གསོལ་འདེབས་དེ་ཞུ་གི་ཡོད། ཨ་ནི་རྣམ་པ་ཚོ་དེ་གཞིར་བཟུང་གི་ཕར་ཚུར་ཅིག་ང་ཚོ་དྲིལ་བསྒྲགས་བྱེད་ཡ་དེ་གི་དེ་སྤྱི་བཏང་གི་ང་རང་ཚོ་ཡུལ་ཐོག་ལ་ཡ་སླེབས་ཀྱི་རེད། ཨ་ནི་དེ་གསར་འགྱུར་དེ་ད་ང་ཚོ་གི་ཐད་གཏོང་དེའི་བརྒྱུད་ནས་ཡོང་གི་རེད་དེ། ཨ་ནི་ཡུལ་ཐོག་ལ་ཡོང་གི་རེད། ཚང་མའི་ཕར་ཚུར་རྒན་གཞོན་བར་གསུམ་མེད་པ་ཚང་མ་ལ་ཡ་ཁྱབ་ཐུབ་པའི་རེ་བ་ཡོད། ས་སྐྱ་གོང་མ་རིན་པོ་ཆེ་ཟེར་མཁན་དེ་ད་ང་རང་ཚོ་གཅིག་བོད་ཡོངས་རྫོགས་ཀྱི་བསྟན་པའི་བདག་པོ་ཅིག་སྐྱབས་མགོན་ཅིག་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ཅིག་དེ་ང་རང་ཚོ་མི་ཐོག་གཞན་པ་ཚོ་ཤེས་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། བྱས་ཙང་ཅིག་རྒན་གཞོན་བར་གསུམ་མེད་པ་ཚང་མ་ལ་ཁྱབ་ཐུབ་པའི་རེ་བ་དང་འབོད་སྐུལ་དེ་ཞུ་གི་ཡོད། ཐུགས་རྗེ་གནང་། སྤྱིར་ན་ད་ལྟ་གོང་དུ་དགེ་བཤེས་ལགས་ཀྱིས་བཀའ་གནང་བ་ནང་བཞིན་རེད། ད་ལོ་དཔལ་ས་སྐྱའི་འཛམ་གླིང་ཞི་བདེའི་སྨོན་ལམ་དེ་སྤྱི་ཟླ་6པའི་ཚེས་30། སྤྱི་ཟླ་7པའི་ཚེས་1། ཚེས་2ཟེར་ཉིན་གསུམ་རིང་ག་ས་སྐྱའི་སྨོན་ལམ་ཚོགས་ཀྱི་ཡོད་རེད། ཉིན་མོ་བཞི་པ་དེ་ཉིན་ལ་ཡ་ད་གཙོ་བོ་གངས་ལྗོངས་ཆོས་ལྡན་གླིང་དང་བྱང་ཨ་རིའི་དཔལ་ས་སྐྱའི་སྨོན་ལམ་ཆེན་མོ་ཐུན་མོང་གི་དབུ་གཙོས་པའི་ཐོག་ནས། ད་ལྟ་དགེ་བཤེས་ལགས་ཀྱིས་རེ་སྐུལ་གནང་བ་ནང་བཞིན་གྱི་ས་གནས་ཀྱི་ཆོས་ཚོགས་ཁག་རེད། ཚོགས་པ་སྐྱིད་སྡུག་ཁག་ཚང་མ་དེ་ལ་ཡ་མཉམ་ཞུགས་གནང་ཡ་གནང་གི་ལ་ཡ་ཐད་གཏོང་དེ་བརྒྱུད་བྱས་མཉམ་ཞུགས་གནང་རོགས་ཟེར་རེ་སྐུལ་ཞུ་ཡོད་བྱས། ད་སྤྱིར་བཏང་བརྟན་བཞུགས་ག་འདྲས་ཕུལ་ཡོད་དེ་ཞིབ་ཅིང་ཕྲ་བ་དེ་ང་ཚོ་རྗེས་མ་ཚོགས་འདུ་ཅིག་ལ་བཀའ་མོལ་བྱུང་གི་རེད་དེ། བརྟན་བཞུགས་དེ་ལ་ཡ་གཙོ་བོ་ད་བརྟན་བཞུགས་ཕུལ་ས་དེ་ས་སྐྱ་གོང་མ་རིན་པོ་ཆེ་བཞུགས་ཡོད་རེད། བརྟན་བཞུགས་ཀྱི་ཆོ་ག་དེ་ད་ང་ཚོ་ཊོ་རོན་ཊོ་ལ་ཡ་གཙོ་བོ་རི་བོ་དགེ་ལྡན་པའི་དགེ་འདུན་པ་མང་ང་ཡོད་དུས་ཙམ་པ་རི་བོ་དགེ་ལྡན་པའི་ཆོ་གའི་ཐོག་ནས་བརྟན་བཞུགས་སྒྲུབ་བཞག་བྱེད་ཡ་བྱས། བརྟན་བཞུགས་ཀྱི་རྡོ་རྗེ་སློབ་དཔོན་དེ་འབྲས་སྤུངས་སྒོ་མང་གི་ཀུན་བདེ་གླིང་སྟག་འཚེར་རིན་པོ་ཆེ་བརྟན་བཞུགས་ཀྱི་རྡོ་རྗེ་སློབ་དཔོན་ལ་ཡང་ཕེབས་རྒྱུའི་ཞལ་བཞེས་བཟང་པོ་ཐོབ་ཡོད་ཞུ་ཡ་ཡིན། ཨ་ནི་ད་མ་ཚང་ཞིབ་ཅིང་ཕྲ་བའི་བརྟན་བཞུགས་ཕུལ་ཕྱོགས་སྐོར་རེད། དེ་ཚོ་ང་ཚོ་ཚོགས་པ་སྐྱིད་སྡུག་ཁག་རེད། ཆོས་ཚོགས་ཁག་རེད། ཚང་མ་མཉམ་དུ་འཛོམས་ནས་བཀའ་འཁྲོལ་གནང་བའི་ཐོག་ནས་ཨ་ནི་ཞིབ་ཕྲ་ཡང་རིམ་པས་མར་གསལ་བསྒྲགས་ཞུས་ཆོག་པ་ཞུ་གི་ཡིན། ཨ་ནི་མཐའ་དོན་དུ་ད་ལྟ་གོང་དུ་དགེ་བཤེས་ལགས་ཀྱིས་གསུངས་པ་ནང་བཞིན་རེད། བརྙན་ཐུང་དེ་གཟིགས་པ་ཡིན་ན་དེ་གའི་ཚོགས་པ་རེད། དེ་ཚོ་ཐོག་ལ་ཡང་ཁྱབ་བསྒྲགས་གང་མང་མང་གཏོང་རོགས་གནང་ཞུ་ཡི་ཡིན། ཨ་ནི་མཐའ་དོན་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་དཔལ་ས་སྐྱའི་སྐྱབས་མགོན་གོང་མ་ཁྲི་ཆེན་རྡོ་རྗེ་འཆང་རྣམ་གཉིས་ཀྱིས་གཙོས་པའི་རིས་སུ་མ་ཆད་པའི་ཆོས་བརྒྱུད་ཀྱི་བླ་ཆེན་རྣམས་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཅིག་དང་། བོད་གཞིས་བྱེས་མཉམ་འཛོམས་ཀྱི་ཉིན་མོ་མྱུར་དུ་འཆར་བའི་སྨོན་འདུན་དང་བཅས་ཚང་མ་ལ་ལས་བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ།